ད་ངའི་ཉལ་ཁྲི་རྙིང་པ་འདི་བཤིག་ཡིན་པ། བཤིག་དུས་ཙམ་པ་ལ་གཅུས་གཟེར་འདི་ཚོ་ཡ་ཡོད་ཊའིཊ་ཆགས་ཤག་ཡ། ད་འདི་མེན་འདི་ལྕགས་ཀྱི་གཅུས་གཟེར་དཀྱིལ་མ་འདི་བཤིག་དགོས་བསམ་སོང་། ད་འདི་བཤིག་ཐུབ་མ་སོང་། ཨ་ནི་ཡར་མར་བསམ་བློ་བཏང་བྱས། འདི་དང་འདི་བར་ལ་བཤིག་ཡ་ཞིག་འདུག་འདི་དང་འདི་ད་བཤིག་ཐུབ་ས་ར། འདི་དང་འདི་བར་ལ་བཤིག་ཡ་འདུག་ངས་འོ་འདི་བཤིག་ཤིང་། ད་འདི་གཅུས་གཟེར་དཀྱིལ་མ་ཞིག་འདུག་འོ་འདི་ལོགས་ཀ་ཆགས། འདི་ཡང་ལོགས་ཀ་ཆགས། ད་ཡག་པོ་བྱུང་སོང་། མར་ཕྱི་ལོགས་ལ་དབོར་ཡ་འདི་དེ་སྡོམ་བདེ་པོ་འདུག་ཨ་ནི་ངེད་ཀྱི་རུམ་གྱི་ད་དེ་ཚོ་ད་ལྟ་ཅ་ལག་ཚང་མ་རང་འཇགས་ཡོད་རེད། འདི་ཉལ་ཁྲི་འདི་བར་ཅ་ལག་ཏིས་ཏིས་ཡོད། ལྷམ་གོག་དང་དེ་འདྲ་ཏིས་ཡོད་རེད། འོ་དེ་ཚང་མ་མར་བཏོན་ཡིན་པ། ང་རང་ད་ར་ཞོགས་ཀས་ནས་ཡར་ལངས་སོ་དང་པོ་བཀྲུས། བྷི་རེག་ཕ་སི་ཊི་ད་ཡོད་ཆུ་ཟས་བྷི་རན་ཆི་འགྲོ་རེད། ད་ནི་ལམ་སང་ད་འདི་ལས་ཀ་བྱེད་འགོ་ཚུགས་ཡིན་པ། ད་ཏིས་ཅིག་སེ་ཊིང་བྱེད་ཀྱི་ར། ངས་སྟོན་མི་སྟོན་བྱུང་མ་ར། ང་ར་ཏིས་བཟོས་ལ་ཕལ་ཆེར་ཏིས་འགོར་གྱི་ཡོད་ཀྱི་རེད། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། ངེད་ཀྱི་རུམ་འདི་ཨ་ནི་རི་མེག་བྱེད་ཀྱི་ཡོད་པ་མ་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོ་གཟིགས་དང་ར། ད་ནི་ངེད་ཀྱི་གཅུས་གཟེར་ཚང་མ་ག་ལེ་ག་ལེ་རེ་མེད་རེ་མེད་བྱས་ནས་གཅུས་གཟེར་ཕུད་བྱས། ཨ་ནི་འདི་སྒོ་བཞག་ས་དེ་ལ་ད་ལྟ་པང་ལེབ་ཆེན་པོ་ཞིག་འདུག་འོ་འདི་པང་ལེབ་འདི་ལོགས་ཀ་བཟོ་བ་བསམ་སོང་། མར་འཁྱེར་དུས་ཙམ་པ་ལ་སྡོམ་བདེ་པོ་ཡོད་རེད་བ། ཨ་ནི་གལ་སྲིད་ཉལ་ཁྲི་ཕྱི་ལོགས་ལ་བཞག་བཞག་དུས་ཙམ་པ་ལ་གལ་སྲིད་ཡང་ཉལ་ཁྲི་འཁྱེར་མཁན་དེ་འདྲ་བྱུང་སོང་ན་ཁོང་ཚོ་དབོར་ཡ་ལ་དཔེ་སྡོམ་བདེ་པོ་ཡོད་ར། ནི་མི་འཁྱེར་མཁན་མ་འབྱོར་ན་དཔེ་ཡང་གད་སྙིགས་ནང་ལ་གཡུག་དུས་ཙམ་པ་ལ་དཔེ་འཁྱེར་བདེ་པོ། དེ་བྱས་ནས་ངས་ཚང་མ་ལོགས་ཀ་ལ་ཁ་ཤས་ཡིན། ཨ་ནི་འདུག་བྱས་ནས་དབོར་ཡ་བདེ་པོ་དཔེ་འདུག་ཨ་ནི་ད་ང་གཉིས་99་སེན་ནས་དེ་གདན་རེབ་བྱས་ག་ཅིག་སྐྲག་ཤོག་ཉོས་ཡིན་པ། སྐྲག་ཤོག་འདི་ཌོ་ལར་5་རེད་ཤག་ཌོ་ལར་5་ཁེ་པོ་རེད། ག་ཅི་ལབ་ན་གལ་སྲིད་ང་ཚོ་གི་གདན་གཡུག་དུས་ཙམ་པ་སྐྲག་ཤོག་ནང་རེབ་མ་བྱས་ན་ཨ་ནི་ཌོ་ལར་50་ག་ཅིག་ཊི་ཀེ་ཊི་རག་གི་རེད། དེ་གད་སྙིགས་གཡུག་དུས་ཙམ་པ་ལ་སྒྲིག་འཛུགས་རེད། དམིགས་བསལ་གྱི་གདན་གཡུག་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་རེབ་བྱེད་དགོས་འདུག་ཨ་ནི་འདི་སྐྲག་ཤོག་རེབ་བྱས་དེ་གཞུང་རང་གི་སྒྲིག་འཛུགས་ཡིན་པ་མ་ཟད། ཨ་ནི་དེ་ཕྱི་ལོགས་སྟོན་ཡ་དུས་ཚོད་ག་དུས་ཡིན་མེད་དང་གཟའ་ག་དུས་ཡིན་མེད་དེ་ཚང་མ་ལོགས་ཀ་ལོགས་ཀ་དེ་ལྟ་ཡ་འདུག་ར། ཝེབ་སའིཊ་ནང་ལོགས་ལ། ད་ང་གཉིས་སྐྲག་ཤོག་གཡུག་བྱས་ཚང་མ་སྒྲིག་བཟོ་བརྒྱབ་ཡག་པོ་བྱས་ནས་པེ་ཀིང་བྱས། ཨ་ནི་ད་ལྟ་ཉལ་ཁྲི་དང་གདན་འདི་ཟུར་ལ་བླངས་བཞག་ཡིན་པ། ཨ་ནི་མར་སྟོན་དུས་ཚོད་ག་དུས་ཡིན་འདུག་མར་ཀརབ་སའིཌ་ལ་སྟོན་ཡ་གི་ཡང་གཟའ་ལོགས་ཀ་ལོགས་ཀ་རེད་ཤག་ཨ་ནི་ང་གཉིས་འདུག་པེ་ཀིང་བྱས་ཁྱེད་རང་ཚོ་ལ་ཨ་ནི་མིག་དཔེ་འདྲ་བོ་ཅིག་སྟོན་པ་ཡིན། ད་ཅ་ལག་ཚང་མ་མར་བཏོན་ཚར་ཡིན་ར། དེ་ད་ལྟ་ཝེ་ཀིའུམ་ཡོད་ཡག་པོ་བཏང་ག་བྱེད་ས་ཆོས་བྱེད་བྱུང་མ་སོང་། དེ་ན་ཐར་མོ་ཀོལ་དེ་ཞིབ་ཞིབ་དཔེ་མང་པོ་འདུག་ལག་པ་རྩིབས་སྐད། ཐར་མོ་ཀོལ་ཞིབ་ཞིབ་ཡོད་མང་པོ་འདུག་ར། འོ་དེ་ད་རང་ཅག་སྒོ་ནས་ཚང་མ་བཟོས་ཚར་གི་ར། ནི་ཝེ་ཀིའུམ་བཏང་ཡ་ཡིན། ད་ལྕགས་དེ་ཚོ་ཚང་མ་མར་བཏོན་བཞག་ཡིན་ར། ད་ད་ལྟ་ཨེ་སེམ་བལ་བྱེད་ཀྱི་ར། ཨ་ནི་བི་ཌིའོ་རྒྱག་ངས་ལྕགས་དེ་བཏོན་དུས་བི་ཌིའོ་རྒྱག་ཡིན་བསམ་སོང་། ད་ངས་ཀྱི་གནས་མི་འདུག་ཡ། ཁྱད་མཚར་བོ་མི་མི་ཚེ། ག་དུས་ག་བྱུང་ཡོང་མ་ཤེས། ཐེངས་དང་པོ་ཁྱོད་མེད་པའི་སྟོང་པ་འདི་ཚོར་དུས་དཀའ་ལས་ཅན། རླུང་གྲང་མོ་རི་རྩེ་ནས་གཙང་པོའི་ཁ་མཉམ་དུ་གནས། ང་རི་རྩེ་སྟོང་གང་ཅིག་ཕོག་དུས་ཡང་བསྐྱར་སེམས་ནང་དྲན། ཡིན་ནའི་ངས་ཁྱེད་ནམ་ཡང་བརྗེད་པ་མེད། ཚིག་ཁ་ཤས་ནས་ཁྱེད་ངའི་སེམས་ཁ་ཤས། ཁྱེད་མཉམ་སྐྱེལ་པའི་དུས་ཚོད་གང་རེ་རེ། ངའི་མིག་བཙུམ་པ་དང་མཐོང་། དེ་རིང་ག་རེ་ར་ཞིག་བྱུང་ཡང་ ཆད་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད་ཤག་དཀོན་མཆོག་མཁྱེན། ང་དེ་རིང་ཡང་བསྐྱར་གཉིད་ཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་གདོང་ལེན་བྱེད་ཆེད་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད་ཤག་དཀོན་མཆོག་མཁྱེན། ད་ནས་བཟུང་སྟེ་ལམ་དེ་གང་འདྲ་ཡིན་བློ་ཁོག་ཆེ་ཞིག་ ཨ་མ་ཕའི་ནལ་ལི་བཟོས་ཚར་སོང་ད། ལྟོ་ཟ་ད་ཡོད། དཀའ་ལས་ཧ་གོ་ཕྱིན་ཚར་སོང་། ཆུ་ཚོད་5་ཟིན། སྐེད་པ་ན་སྐེད་པ། ས་འདི་གཅིག་བཟོས་དེ་ལ་སྐེད་པ་ན། འདི་ལག་པ་ད་ཡིན་པ་རོ། འདི་ཆུ་ཚོད་སི་ཀུ་རུ་ཀྲབ་ཀྲབ་ཞིག་ཏོ། ཅུ་རི་རྐྱང་རྐྱང་རྐྱང་ལག་པ་འདི་མཛུ་གུ་ད་མཛུ་གུ་གསུམ་འདི་ད་ཡོད་ན་ཟེར། དེ་འདྲ་བོ་སྤྲད་ཅོ། ད་སེ་རིང་ག་བ་བཞག་འདུག་འདི་ལྟ་ཡ་ལ། ད་དབྱར་ཁ་ལ་ར་ངས་འདི་ཨེ་སི་འདི་སི་ཊེན་བའི་ར་འདི་སི་ཊེན་ཌིང་འདི། འོ་འདི་གི་ཨ་ནི་ཨེ་འདྲས་བཞག་ཡ་ལ་ཞེ་དྲག་ཡོང་གི་མི་འདུག་འདི་པར་འདི་ལ་སྟོང་པ་བཞག་འོ་ཐུག་འདུག་ཨ། ནི་ད་སེ་ཊིང་ག་འདྲ་འདྲ་བྱུང་ལྟ་ཡི་ལྟ་ཡི་བྱས་སྐོར་ར་ཞིག་ཀྱང་ལྟ་འོ་ར། དེ་རིང་ཡང་བསྐྱར་གཉིད་ཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་གདོང་ལེན་བྱེད་ཆེད་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད་ཤག་དཀོན་མཆོག་མཁྱེན། ང་དེ་རིང་ཡང་བསྐྱར་གཉིད་ཅིག་སད་པ་དངོས་གནས་བསོད་ནམས་ཆེན་པོ་རེད་ཤག་དཀོན་མཆོག་མཁྱེན། དེ་རིང་ག་རེ་ར་ཞིག་བྱུང་ཡང་གདོང་ལེན་བྱེད་ཆེད་མི་ཚེ་མདུན་སྐྱོད་བྱེད་རྒྱུ་རེད་ཤག་དཀོན་མཆོག་མཁྱེན། ཡ་ད་ཕའི་ནལ་ལི་ཉལ་ཁྲི་ཚར་སོང་ད་སེ་ཊིང་། ད་འདི་གེབ་སྟོང་པ་ཞེ་པོ་ཆེན་པོ་ཆགས་སོང་། ཉལ་ཁྲི་འདུག་ག་ཅི་ནས་བཞག་ཡ་དགའ་བོ་ཡོད་ལབ་ན། ཉལ་ཁྲི་འདི་ར་ངེད་ཀྱི་སའིཛ་ཆུང་ཆུང་ཡོད་ཀྱི་རེད་བསམ་སོང་ད་ར། ཨོ་ཆེན་པོ་འདུག་རིང་དྲགས་འདུག་འདི། ད་འདི་འདུག་ན་ན་བཞག་ན་འདུག་བཞག་ན་རོ་དེ་སླེབས་འདུག་ཡང་འདི་རིང་དྲགས་ར་དེ་ནི་མ་བྲོས་དུ་འཛུལ་རང་ཅག་རོགས་རེ་ཞིག་བུ་ཚ་དོག་པོ་རང་ཅག་འདི་ག་ལ་འདི་སྒང་ལ་འདི་ཡོད་ར་འདི་ཡོད་ར་བུ་ཚ་དོག་འགྲོ། ད་ངས་ཨེ་འདྲ་བསམ་ར་ད་ངས་རྐང་བཙུགས་ལྕགས་ག་ཅི་ནི་ང་ཡིན་ལབ་ན་ལྕགས་འདི་ཀྲབ་ཀྲབ་བྱས་སི་པེས་ཉུང་ཉུང་ཟ་གི་རེད་བསམ་ར། ཨ་ནི་གཅིག་ག་ལ་འདི་བ་ལ་ཅ་ལག་བཞག་ས་དཔེ་ཡག་པོ་འདུག་ཨ། ཤིང་ག་ཅི་ཉལ་ཁྲི་སྙིང་རྗེ་འདུག་ར། ཡིན་ནའི་པའི་ཅ་ལག་བཞག་ས་ཉུང་བ་འདུག་ད་འདི་ནང་ལོགས་ལ་ང་འདི་སྒམ་དེ་འདྲ་དེ་ལ་མང་པོ་ཡོད། འོ་སྒམ་གཉིས་སུ་ཡོད་ར། འོ་དེ་ཚོ་བ་ལ་ཨེ་འདྲ་བྱས་ནས་ཡག་པོ་བྱས་ནས་ཅ་ལག་བླུགས་ས་དཔེ་ཡག་པོ་བཟོས་འདུག་ཨ། ཨ་ནི་ཨེགས་ཊ་ར་ཉོས། ད་འདོད་འདི་བ་ལ་ཅ་ལག་བླུགས་ཡ་ཡིན་པ། འོ་དེ་བྱས་ནས་ངེད་ཀྱིས་འདི་ལྕགས་ཉལ་ཁྲི་ཉོས་ཡིན། ད་འདི་གང་ཟག་ད་ད་ལྟ་གཞི་ནས་སེ་ཊིང་བྱེད་རྒྱུ། ཨ་ནི་ཨེ་འདྲ་རེད་ཉལ་ཁྲི་དེ། གདན་སོབ་སོབ་ཞུ། དེ་ཡ་མི་ཌི་ཡམ་ཕོམ་ང་རེད། ང་ཡ་གདན་སོབ་སོབ་ཚ་དྲགས་ན་ཞེ་དྲག་དགའ་གི་མེད། མི་ཌི་ཡམ་ཕོམ་དེ་མི་འདྲ། ཀེམ་ར་པུ་ར་དྲག་པ་རེད། མི་ཌི་ཡམ་ཕོམ་འདི་ར་ཏིས་མཁྲེགས་པོ་ཡོད་ཀྱི་རེད་བསམ་སི་ད་ར་གང་སོབ་སོབ་ཚ་དྲགས་ཡོད་འགྲོ་གི་རེད། གདན་ད་ཡག་པོ་འདུག་ར་ཡིན་ནའི་སོབ་སོབ་ཚ་དྲགས་ཤིག་ང་སོབ་སོབ་ཚ་དྲགས་ཞེ་དྲག་དགའ་གི་མེད། གདན་ཏིས་མཁྲེགས་པོ་ཡོད་ན་ཡག་ད་དེ་ཨེ་སི་འདི་དེ་ལ་གལ་སྲིད་དེ་བཞག་གི་མེད་ན་ཉལ་ཁྲི་འདི་ད་འདི་ཕར་འགྲོ། སི་པེས་ཏིས་ཆེ་ཡ་ཆགས་ཀྱི་རེད། ད་སེ་ཊིང་འདི་ཞུ་ཞུ་སྐོར་ར་རྒྱག་ཡ་མེད་ཀྱི་འགྲོ་རང་ཆ་འགྲོ་རེད། ཨོ་ད་ལྟ་ང་ཨའི་ཌི་ཡ་ཞིག་རག་ད་ང་འདི་ཕའི་ནལ་ལི་ཚར་བསམ་ནས་མི་འདས་བསམ་བློ་བཏང་བསྡད་བསྡད་འདི་ར། ད་འདི་ཡག་པོ་བྱས་ཆགས་མ་སོང་འགྲོ་བསམ་བསྡད་ད། ཏག་ཏག་དྲན་པ་སོས་ཙང་འདི་པའིབ་འདི་ཉལ་ཁྲི་ཝན་བཏང་ན་འགྲིག་ས་རེད་བ་བསམ་སོང་ད་ར། ཉལ་ཁྲི་ཝན་བཏང་ཡ་ཕྱིན། ཉལ་ཁྲི་ཝན་བཏང་ན་འགྲིག་ཡ་མེད་ད། ཡང་གྱང་སའིཌ་ལ་པའིབ་འདི་འདྲས་ཕྱིན་མ་བཏང་དགོས་ར། ད་ཉལ་ཁྲི་འདྲས་སྒང་ནས་འདི་བྱས་ཉལ་ཁྲི་ཕར་འབུད་རྒྱག་བརྒྱབ་ཨེ་སི་དེ་བཞག་ཡི་ཏག་ཏག་ཡག་པོ་དཔེ་བྱུང་སོང་། ད་སེ་ཊིང་ཡག་པོ་དཔེ་ཆགས་སོང་། ཉལ་ཁྲི་འདི་དེ་ད་འདི་གེབ་འདི་མེད་པ་ཆགས་ས། ད་ངའི་གེབ་ཡོད་ཡོད་ཆེན་པོ་འདུག་ད་གི། ད་ཏིས་ཅིག་འདི་ཕར་ལྟ་དུས་ཚ་བོ་ཆགས་ཡ་ཅིག་ཡོད་ནའི་ཁྱད་ད་མི་འདུག་སོ་སོ་བེཌ་རུམ་ལ་ད་ཁེ་ཁུ་ཞུ་མ་འདི་རྐང་པ་སའིཌ་རེད་ད། ཨ་ནི་ཌིས་ཊརབ་འདི་འདྲ་ད་ཁྱེད་ཞེ་དྲག་ཆགས་ཡ་འདྲ་མི་འདུག་ར། འདི་པའིབ་ཅིག་འདུག་ཨ། པའིབ་འདི་ཏག་ཏག་འདང་སྐེ། པའིབ་ད་ཊའིཊ་ཁོ་རོ་ཆགས་ཡ་ཅིག་ཡོད་དེ་ནི་མ། ལེན་ཐི་འདི་ཏག་ཏག་ཁོ་རོ་ཕི་ཊིང་ཆགས། ད་ཨེ་སི་དེ་དེ་ལ་ད་ཨ་ནི་དེ་ཉལ་ཁྲི་དེ་ཕར་བེ་ག་བཏང་། ཡག་པོ་ཆགས་སོང་། ཨ་ནི་སེ་ཊིང་དེ་སི་པེ་སི་ད་དེ་པར་དེ་ལ་སི་པེ་སི་དཔེ་ཡག་པོ་ཆགས། སྟོང་པ་རྒྱ་ཆེན་པོ་ཞིག་ཡག་པོ་ཆགས་སོང་། སྒོ་ང་ཚན་པའི་གི་ཨི་ཇིབ་རའི་སི་རེད་ལ་སི་ར། ཨི་ཇིབ་རའི་སི་བི་རི་ཡ་ནི་འདྲ་བོ་དཔེ་ཞིམ་ཉང་འོ། འདི་ད་ངའི་པར་ཡང་ཡིན་གཅིག་མིན་གཅིག་རྒྱག་ཡ་ལེ། བི་ཌི་ཡོ་ཡིན་གཅིག་མིན་གཅིག་རྒྱག་ཡ་ལེ། ཨེ་འདྲ་ཞིམ་ཉང་འོ་འདུག་ལེ་ཡིན་ཏེ། སེ་ལེ་ཌི་འདི་ཚོ་ཞིམ་ཉང་ཞིག་ཟོས་ཤིག་ད་ང་གཉིས་ཉིན་གུང་ཁ་ལག་ལངས་འོ་ར། དགོང་དག་ཁ་ལག་ལངས་འོ་ར། ད་འདིར་དེ་ཆུ་ཚོད་6་དང་ཕྱེད་ཀ། ད་དེ་རིང་ར་ལས་ཀ་ཉི་མ་ཉིན་གང་ལས་ཀ་འགྲོ་བྱེད་བསྡད་པ། ཐང་སྐོར་བྱེད་ས་མ་མ་མ། སྐྱེས་པ་ཡོད་ན་ཁ་སང་ངེད་ཀྱི་ཅ་ལག་ཁ་ཤས་ཉོས་ས་འོ་དེ་ངེད་ཀྱི་རུ་ཊིན། ང་རང་གི་སི་ཀིན་ཀེར་རུ་ཊིན་ནང་ལོགས་ལ་ནི་ག་འདྲས་བྱེད་ཀྱི་ཡོད་མེད་ངས་ཅིག་བརྙན་ཐུང་ཅིག་ཐུང་ཐུང་ཅིག་བཟོས་འོ་བསམ་ས་ཡིན་ནའི་ཅེས་བྱུང་མ་སོང་། ད་དེ་རིང་ཞག་ཏུ་ཤོར་ལ། ག་རེ་བརྙན་ཐུང་འདི་ལ་མུ་མཐུད་ནས་ཨ་ནི་བཟོས་ཅིག་དྲན་སོང་ར། ཨ་ནི་ཁ་སང་ཅ་ལག་ཉོ་རྒྱུ་ཞིག་འདུག་འོ་དེ་གི་དེ་བེད་སྤྱོད་བཏང་ནས་སི་ཀིན་ཀེར་རུ་ཊིན་འདི་ཆུང་ཆུང་ཅིག་སྟོན་དགོས་མ་རེད། ད་ད་ལྟ་ར་ངས་ཅིག་བྱུགས་ས་འོ་དེ་ག་རེ་བྱུགས་ཡིན་ལབ་པ་དེ་བྱུགས་ཏེ་ཕེ་ཤལ་ཊོ་ནར། འདི་ཀིའུ་ཀམ་བར་ག་ཅི་དྲི་མ་ཡོད་ཞིམ་པོ་ཨལ་ཀོ་ཧོལ་ཕི་རི་དཔེ་ཡག་པོ། ཨ་ནི་གཅིག་ག་ལ་འདི་མང་པོ་ཡོད་འདང་གི་འདུག་སྔོན་མ་ངས་ཚར་གཅིག་འོ་དེ་བེད་སྤྱོད་བཏང་ཡང་དཔེ་ཡག་པོ་འདང་གི་འདུག་ཨ་ད་ལྟ་འདི་བི་ཊ་མིན་སི་ཁ་སང་གཅིག་ལ་ས་འོ་དེ་བི་ཊ་མིན་སི་དེ་གཅིག་བྱུག་དུས་ཙམ་པ་ལ་དཔེ་སི་པི་རེཌ་ཡག་པོ་ཆགས་ཀྱི་འདུག་ར། ཧ་མ་སྟ་རི་ཛལ་ཊི་ད་ལམ་སང་ད་ལིང་མ་ར། ད་ཧབ་ཏ་གཅིག་ཡ་ཉི་མ་ཉོ་ནི་ད་ཧབ་ཏ་གཅིག་ཆགས་པར་ཁ་ཚ་ལཱསི་ཝི་ཀེན་ཌི་དེ་ལ་ཉོ་ས། ཨ་ནི་ད་ལྟ་ཝི་ཀེན་ཌི་བར་དུ་ཧབ་ཏ་གཅིག་ཏག་ཏག་ཆགས་པར། ཨ་ནི་མོ་སི་ཅུ་རའི་ཛར་དགོང་དག་ད་སན་སི་ཀི་རིན་བྱུག་མ་ར་ཨོ་བི་ཡས་ལི། ད་མོ་སི་ཅུ་རའི་ཛར་འདི་ཁ་སང་ང་ལ་སེམ་པལ་སྤྲད་ས་སེམ་པལ་ནས། ང་ཡང་གདོང་པ་ཨོལ་རེ་ཌི་རྔུལ་ནག་གིས་ཐུག་སྟེ། ཨེ་སི་བཏང་ཡོད་མ་ར་གདོང་པ་ཨོལ་རེ་ཌི་རྔུལ་ནག་གིས་ད་ལྟ་ཆུ་ཚ་བོ་གིས་གཟུགས་པོ་འཁྲུད་ཡིན་པ། འོ་དེ་གིས་ད་ཆུ་ཚ་གཟུགས་པོ་འཁྲུད་ར་གདོང་པ་པུ་ར་དམར་པོ་དམར་པོ་ཆགས་ཤག་ཁ་ཅིག་ཆུ་ཚ་བོ་འཁྲུད་ལབ་ན་ཡ་ད་གནམ་གཤིས་ད་ཚད་པ་ཚ་བོ་ད་ཡིན་ནི་ཆུ་ཚ་བོ་ཁ་ཅིག་འཁྲུད་ལབ་ན་ད་ལྟ་དེ་གཟུགས་པོ་ཐང་ཆད་དུས་ཙམ་པ་ལ་སྐེད་པ་ན་བྱེད་ཀྱི་ད་ཆུ་ཚ་བོ་འཁྲུད་ན་དེ་སྐེད་པ་ལ་རི་ལེག་སི་འདྲ་ཆགས་ཀྱི་ད་འོ་དེ། ཨ་ནི་དེ་ཁ་ཚ་སེམ་པལ་གི་དེ་རེད་མོ་སི་ཅུ་རའི་ཛར། ཨ་ནི་ལའིཊ་གི་རིན་དེ་དེ་ཅིག་ལ་ཞག་རྩི་ལའིཊ་ཚ་ཡོད་རེད་ལ། སྔོན་ཆད་འདི་ཞོགས་ཀས་བྱུག་ན་ཡག་པོ་ལ་ཟེར་ནས་ང་ད་ད་ལྟ་ཞག་རྩི་དབྱར་ཁ་ལ་ད་ལའིཊ་བྱུག་འདྲི་ཞིག་དགོང་དག་ཞོགས་དགོང་དག་གཉིས་ཀ་ལའིཊ་བྱུག་འདྲི་ཞོགས་ཀས་ད་འདི་བྱུག་མེད་སན་སི་ཀི་རིན་བི་ཊ་མིན་སི་ད་སན་སི་ཀི་རིན་གཅིག་པུ་བྱུག་ན་འདྲི་ཞིག་ཁ་ལ་འདི་ཁོ་རང་གི་ང་རྔུལ་ནག་ཡོད་ཀྱི། རྔུལ་ནག་མང་པོ་རྒྱག་ངེས་བྱས་འོ་དེར་དཔེ་ཉོབ་ཀྱི་འདུག་དབྱར་ཁ་ཆགས་ར། དགུན་ཁ་ལ་ཡིན་ན་ར། མོ་སི་ཅུ་རའི་ཛར་ཡག་པོ་བྱུག་ན་སྐྱིད་པོ་དཔེ་འདུག་དགུན་ཁ་ལ་ཡང་སི་ཀིན་བི་ཆུ་གྲང་མོ་འདི་ཆེད་དུ་སི་ཀིན་བི་ཏིས་ཡག་པོ་འགྲོ་ཡག་ཆགས་ཡོད་འགྲོ་དགུན་ཁ་ལ་ད། དབྱར་ཁ་ལ་ང་ཏིས་ནག་པོ་འགྲོ་ཡ་རྔུལ་རི་འགྲོ་ཆགས་དགོས་ཁ་ཅིག་ལ་ན། ཧའི་ཀིང་འགྲོ་ད་ཡ། ཕྱི་ལོགས་ལ་མང་པོ་འགྲོ་བྱེད་དགོས་ར་དགུན་ཁ་ལ་ང་ཚོ་ཞུ་ཞུ་ཕྱི་ལོགས་འགྲོ་ཡ་རག་གི་མི་འདུག་ཨ་མ་ད་ཨེ་སི་བཏང་ན་མ་ཤི་རེ་བ་མི་འདུག་བས་ང་ད་རྔུལ་ནག་བར་རྒྱག་སྟེ་ཞག་རྩི་ཡ་ཞུ་རྔུལ་ནག་མ་ཐོས་གི། སྐྲ་རློན་པ་པུ་ར་ཡ་སྦྱར་ཡོང་། གདོང་པ་ཞག་རྩི་ལས་ཆུ་ར། ལིབ་བམ་འདི་ད་ཡག་དྲགས་དེ། ལིབ་མེ་ཊེགས་ལ་དཔེ་ཡག་པོ་ཧང་སང་ཡ། དེ་ཅིག་ཝིགས་ཊའིབ་འདྲ་བོ་ཡོད། མིན་ཊི་འདྲ་བོ་ཡོད། ཡིན་ནའི་ཡག་དྲགས་དེ། ཨ་མ་ཝེ་རྔུལ་ནག་རྒྱག་སྐད། ཨེ་སི་མ་པར་ར་སྐད་ཆ་བཤད་དུས་ཨེ་སི་པར་ར་སྐད་ཚོགས་ད། ད་ལྟ་རྔུལ་ནག་འོར་རྒྱག་ད་ངས་ཕའི་ནལ་སེ་ཊིང་འདི་ད་གིན་གཙང་མ་འགྲོ་བཟོས་ཕྱིན་པ། བསྟན་ས་ད་གིན། ཨ་ནི་ཏེ་ཏེ་རེ་དེ་དཔེ་ཡག་པོ་ཆགས། སྟོང་པ་ཆེན་པོ་དཔེ་སྟོང་པ་ཡག་པོ། ད་འདི་སི་པེ་སི་ཨེ་འདྲ་ཡག་པོ་སྟོང་པ་ཆགས་ས། ཨ་ནི་ཨེ་སི་འདི་དེ་ལ་ཏག་ཏག་སླེབས་ཏེ་འདིར་བཞག་ན་ཡག་པོ་བྱུང་། ཨ་ནི་ངེད་ཀྱི་ད་ངེད་ཀྱི་རུམ་མེག་ཨོ་ཝར་འདི་ག་འདྲ་འདྲ་ཞིག་འདུག་ཁྱེད་རང་ཚོ་བརྙན་ཐུང་འདི་ཨ་ནི་སྣང་བ་འགྲོ་ཡོད་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ངེད་ཀྱི་ཆེ་ནལ་ནང་སབ་སི་ཀ་རའིབ་བྱེད་མི་ན་ཁོ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ངེད་ཀྱི་ག་རེ་ད་ལྟ་རུམ་མེག་ཨོ་ཝར་བྱེད་རྒྱུ་འདི་ཁྱེད་རང་ཚོ་སྣང་བ་འགྲོ་སོང་མ་སོང་ཀོ་མེན་ཊི་སེག་ཤན་ནང་ལ་ཨ་ནི་ཡིན་གཅིག་མིན་གཅིག་ལབ་རོགས་གྱིས། ཨ་ནི་མ་འོངས་པ་བརྙན་ཐུང་ནང་ལོགས་ལ་ཨ་ནི་སྒོ་ནས་མཇལ་ཡོང་། ཚང་མ་ཨ་ནི་ལྕགས་པོ་བྱེད། ཨོ་ཁེ། ད་ངེད་ཀྱི་སེ་ཊིང་གཉིས་པ་འདི་འཇོག་རྒྱུ་ཡིན་པ་འདུག་འདི་ཚུར་སྤོས་ཡིན་ར། ཤེལ་སྒོ་འདི་ལ་རང་འཇགས་ཡོད་རེད། ཤེལ་སྒོ་འདི་གཅིག་བྱས་ན་ཚུར་སྤོས་ཡིན། ལྟ་གི་ལྟ་གི་བྱས་ཡིན། ད་ལྟ་འདི་སེ་ཊིང་ག་འདྲ་ཡོད་མེད་ཧ་མ་སོང་ར། ཨ་ནི་ཉལ་ཁྲི་འདི་འདུག་ཉལ་ཁྲི་དེ་བཞག་འདུག་ཨ། ཁ་ཚ་སྒེའུ་ཁུང་འགྲམ་བཞག་འདུག་ཨ། ད་ཉལ་ཁྲི་དེ་བཞག་སའིཌ་ཊེ་བལ་དེ་ལ་བཞག་ཡིན། ཨ་ནི་ཁ་ཅིག་ལ་ན་སའིཌ་ཊེ་བལ་དེ་བཞག་ལ་ཨེ་སི་དེ་བཞག་ས་འཁོར་ཡང་འོ་འདི། ད་ད་ལྟ་འདི་འདུག་དེ་འདྲའི་ཡར་རིང་པོ་སྟོང་པ་ཆགས། ཁ་ཚ་གྲུ་བཞི་འདུག་ཨ། ད་འདི་ཡར་རིང་པོ་སྟོང་པ་ཆགས། ཨ་ནི་གཅིག་བྱས་ན་ཤེལ་སྒོ་འདི་དེ་ལ་དབོར་དགོས་བསམ། གལ་སྲིད་འདུག་སི་པེ་སི་དེ་འདུག་འགྲིག་གི་འདུག་བསམ་ན། ཨེ་སི་འདི་ཁ་སང་སྒོ་འདི་ཕ་འདི་པའིབ་བརྒྱུད་ས་ཞིག་དང་ཕ་སའིཌ་ཡོད་རེད། ངེད་ཀྱི་ཨེ་འདྲས་ཅིག་ཨུལ་ཊ་གན་འདི་ཕྱིན་པ་དགུ་ཤུ་ལོག་ཡིན་པ། ཨ་ནི་འདི་ཕྱོགས་ལ་སླེབས། འདི་པའིབ་འདི་མར་ཡག་པོ་འགྲོ་ད། ཨ་ནི་ཁྱེད་རང་ཚོ་ད་སེ་ཊིང་འདི་ངའི་འདི་ཉལ་ཁྲི་འདུག་འཕྲེད་ལ་ཡོད་རྒྱུ་དེ་ཡག་ག་འདུག་ཉལ་ཁྲི་འདུག་མར་ཡོད་རྒྱུ་དེ་ཡག་ག་འདུག་ག་འདི་ཡག་ག་འདུག་སེ་ཊིང་ཨེ་སེ་ཊིང་བི་ག་འདི་ཡག་ག་འདུག་ཀོ་མེན་ཊི་སེག་ཤན་ནང་ལ་ཀུ་ཅུ་ཀུ་ཞིག་ལབ་རོགས་གྱིས། ཨ་ནི་མཉམ་དུ་གལ་སྲིད་རེ་ཀོ་མེན་ཌི་བྱེད་ཡ་འགྲོ་ཡོད་ན། ཁྱེད་རང་ཚོ་དེ་སེ་ཊིང་འཇོག་ཡ་འགྲོ་ག་འདྲ་འགྲོ་རེ་ཀོ་མེན་ཌི་བྱེད་ཡོད་ན་ཀུ་ཅུ་ཀོ་མེན་ཊི་སེག་ཤན་ནང་ཡིན་གཅིག་མིན་གཅིག་བྲིས་རོགས་གྱིས། Thank you.